དགོན་པའི་གི་ད་ང་ཚོ་གྲོད་ཁོག་ལྟོགས་བསྡད་ཡོད་རེད། ད་རིང་ཤ་བག་ལེབ་མ་ལབ་པས། ད་རིང་འདིར་ད་ཚེས་པ་8། བཀྲ་ཤིས་བདེ་ལེགས། ལོ། ལགས་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ། བཀྲ་ཤིས་བདེ་ལེགས། མ་ཎི་པདྨ། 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 སེང་གེ་གཙང་པོ་གོ། རྒྱ་གར་འདི་ཚོ་ཡང་འདྲ་ཤི་བར་ཟེར་གྱི་འདུག་ད་འདི་སྔོན་མ་སྔོན་མ་ཡིན་ན་དགོན་པ་འདི་1430་ལ་བཞེངས་པ་རེད། སྟོད་ཤེས་རབ་བཟང་པོ། 1430། 1430། ཁྲི་འཛིན་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་རེད། ཁོང་བོད་ནས་ཕེབས་འདི་བཞག་པ་རེད། ཁྲིག་སེ་ཟེར་གྱི་འདུག་དེ་ལ་ཁྲིག་སེ། ཁྲིག་སེ། ཁྲིག་སེ། ཁྲིག་སེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོང་གིས་དང་པོ་ཕ་གི་ལ་བཞག་པ་རེད། བཞག་དགོས་ཁོང་ལ་ཁྲིག་སེ་ཁོང་གི་རི་རྒྱབ་ལོགས་དེ་རི་ནག་པོ་ཅིག་འདི་རི་རྒྱབ་ལོགས། ཕ་གི་ལ་ཁོང་གིས་ཆུ་གཏོར་བཏང་གནང་བ་ཟེར། གཏོར་མ། གཏོར་མ་བརྒྱ་རྩ་ཟེར་རེད་ད། ལེགས་ཤག་ཏུ་ལྟ་གི་འདུག་ད་བསམ་སྦྱོར་འདྲ་བོ་ཚོད་འདྲ་བོ་བྱས་ནས་ཕ་གིར་བཞག་དགོས་ཕ་གི་ལ་ད་ལྟ་གྱང་རོ་འདྲ་བོ་དེ་འདྲ་འདུག་ཕ་གི་ལ་བཞེངས་དགོས་འདུག་ཙ་ནས་གློ་བུར་དུ་ད་དེ་དུས་གཏོར་ཐེབས་དེ་བཟང་དྲག་པོ་ཡོད་ཡིན་ས་རེད། ལྕགས་ཕོ་རོག་ཅིག་ཡོང་བྱས་ཁོང་གི་གཏོར་ཐེབས་དེ་ཆུ་ཐོག་གི་ཟིན་བྱས་ཁུར་སོང་བྱས་ཕེབས་སོང་བ་རེད། ད་ཕ་གི་ལ་ད་བླ་མ་ཞིག་སྟོད་ཤེས་རབ་བཟང་པོ་ཁོང་དེ་ད་ལྕགས་ཕོ་རོག་ག་པར་འགྲོ་གི་འདུག་ཟེར་ནས་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་གི་འདི་མཁར་གྱི་ཐོག་ཁ་རྩེ་ལ་ཐོག་ཁ་ཐོག་དཔལ་ལྡན་ལྷ་མོ་ལྷ་ཁང་ཡོད་རེད། འོ་དེ་དཔལ་ལྡན་ལྷ་མོའི་ཐོག་ཁ་ལ་ཕ་གིར་བཞག་པ་རེད། ཁོང་ལྟ་ག་ཡོང་ཞིག་དེ་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་ཟེར་ནས་ཁོང་གི་ད་མི་རྒྱུད་འདི་ཚོ་བསྡད་ཀྱི་ཡོད་ས་རེད། ལ་དྭགས་ཡོངས་ལ་དབང་བསྒྱུར་བྱས་ནས། རིན་པོ་ཆེ་ག་རེ་བྱས་ཕེབས་ཟེར་བརྗོད་དུས་ཙ་ནས། ང་གཏོར་ཐེབས་འདི་ལྕགས་ཕོ་རོག་གིས་ཁྱེར་སོང་། ཁྱོད་ཚོའི་ཐོག་ཁ་ལ་ཞིག་དེ་ལེན་ག་ཕ་གི་ལ་འགྲོ་དུས་ཙ་ནས་ད་ལྟ་དཔལ་ལྡན་ལྷ་མོའི་ཐོག་ཁ་འདི་ག་ད་ཁོང་གི་གཏོར་ཐེབས་དང་གཏོར་རིགས་དང་ཆུ་དང་འདི་ཚོ་ཚང་མ་ཡག་པོ་བྱས་ནས་པའི་མི་གཅིག་གིས་བཞག་པ་ནང་བཞིན་བྱས་ནས་ཆུ་ཡང་མ་ཤོར། གཏོར་རིགས་ཡང་ཕྱི་ལོགས་ལ་མ་བུད་པ། ཁྲིག་གེ་བསྡད་ཡོད་ཟེར་འདུག་རྒྱ་གར་གྱི་ཁྲིག་སེ་ཁྲིག་སེ་ནའི་ཟེར་དེ་མ་རེད་ད། ག་རེ་ཁྲིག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 ་བསྡད་ཡོད་ཙང་ཁྲིག་སེ་ཟེར་ད་མིང་འདི་འདྲ་ཐོགས་པ་ཟེར་འདུག་དགོན་པ་འདི་ལ། ལུང་པ་འདི་ལ། ལགས་སེ། ཨ་ནི་ད་ང་དགོན་པ་འདི་ལ་བཞག་གི་ཡིན་ཟེར། ད་ཆོས་སྐྱོང་བྱ་ཕོ་རོག་ཟེར་ཡ་དེ་ཆོས་སྐྱོང་མགོན་པོ་ཡི་འཁོར་རེད། ཆོས་སྐྱོང་མགོན་པོ་གིས་ཁྱེད་རང་དགོན་པ་ཕ་གི་ལ་མ་བཞག་འདི་ལ་བཞག་ཟེར་ལམ་སྟོན་གནང་གི་ཡོད་ས་རེད། ད་ཁྱེད་རང་ནི་ལ་དྭགས་ཀྱི་རྒྱལ་པོ་རེད། ལ་དྭགས་ག་པར་ཕེབས་ན་འགྲིག་གི་རེད། འདིའི་ས་ཆ་དེ་ང་ལ་གནང་རོགས་གནང་ཞུས་ནས་ཞུ། རྒྱལ་པོ་ཡང་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེའི་མི་རྒྱུད་དེ་གླེ་ངོ་ཕྱོགས་ལ་སྤོས། འདི་ཁྲིག་སེ་དགོན་པ་ད་འདུག་སེ་གྲུབ་པ་དེ་རེད། ད་ཁྲིག་སེ་དགོན་པ་བཞེངས་ནས་དེ་ནས་སློབ་གཉེར་བ་ད་འདི་ལ་ལོ་གསུམ་འདོན་ཆོས་སྤྱོད་འདི་ཚོ་ཟིན། འདི་ནས་གཙང་པོ་འདི་བརྒྱུད་ཅིག་བོད་ལ་འགྲོ་གི་ཡོད་རེད། གནའ་སྔ་མོ། ད་དང་པོ་འདི་ནས་བདེ་མཆོག་ལ་ཕྱིན། བདེ་མཆོག་ནས་ཕར་འགྲོ་སྟེ་མངའ་རིས་འདི་ཚོ་ཕར་བརྒྱུད་ཅིག་མང་ཆེ་ད་གཞིས་ཀ་རྩེ་གཙང་འདི་ཚོ་བརྒྱུད་ཅིག་བཀྲ་ཤིས་ལྷུན་པོ་ནས་ལ་ལ་བཀྲ་ཤིས་ལྷུན་པོ་ལ་བསྡད། འགའ་ཞིག་འདི་ནས་བཀྲ་ཤིས་ལྷུན་པོ་ལ་མ་བསྡད་པ་ཅིག་སེ་ར་འབྲས་སྤུངས་དགའ་ལྡན་ལ་འདི་འདྲ་འགྲོ་གི་ཡོད་རེད། ད་དེ་ག་ཚོད་བར་དུ་འགྲོ་བར་ཟེར་ན། དེ་ནས་1430་ནས་བྱས་ནས་59་བར་དུ་ཕར་གྲྭ་རྒྱུན་གསར་པ་ཕྱིན། སློབ་གཉེར་ཐོན་པ་ཚུར་ཡོང་། ཕར་ཕྱིན་ཚུར་ཡོང་། མུ་མཐུད་ནས་གནང་བཞག་སྟེ། ད་ལྟ་ཁྱེད་རང་མཉམ་པོ་སྐད་ཤེས་ཀྱི་འདུག་འདི་བཀྲ་ཤིས་ལྷུན་པོའི་བླ་རྒན་རེད། ད་བོད་མཐོང་མྱོང་ཡོད་རེད་ཁོ་ཚོས། ད་ལྟ་བླ་རྒན་ཁ་ཤས་ཅིག་ཡོད་རེད། ད་འདི་ནས་ཟེར་ཕྱིན་འགྲོ་ཡོང་དུས་ཙ་ནས། དགོན་པ་འདི་གི་ད་འདོན་པ་འདོན་སྟངས། ཕྱག་རྒྱ། དཀྱིལ་འཁོར་བཞེངས་སྟངས། ཆོ་ག་ཕྱག་ལེན། གཏོར་མ། ཨ་ནི་བཀའ་རྒྱན། ཨ་ནི་ཆ་ཚང་བ་ཡོངས་སུ་རྫོགས་པ་ཅིག་ཆ་ཚང་བ་བཀྲ་ཤིས་ལྷུན་པོ་དང་གཅིག་པ་རེད་ལ། ཨ་ནི་མང་ཆེ་ད་དབུས་ཀྱི་རྒྱུད་སྟོད་གྲྭ་ཚང་དང་གཅིག་པ་རེད་ཟེར་གྱི་འདུག་རྒྱུད་སྟོད་གྲྭ་ཚང་དེ་རེད། ད་འདིའི་ནང་ནས་གྲྭ་པ་ཁ་ཤས་ཤིག་འགའ་ཞིག་འགའ་ཞིག་དེ་ནས་ཨ་མདོ་ལ་བླ་མ་ཞིག་ཟི་ལིང་མགོ་ལོག་ངོ་ཚོ་མཐོང་། ལ་ལ་དེ་ནས་སོག་ཡུལ་དེ་བ་ཅིག་མང་པོ་མཐོང་ཡོང་བ་ཙང་། དང་པོ་ལ་དྭགས་ལ་འཆམ་རྒྱག་ཟེར་ཡ་དེ་མེད་པ་འདྲ་འདུག་ལ་དྭགས་ལ། ཁོ་རང་ཚོ་ད་བོད་ལ་ཕྱིན་དགོན་པ་མང་པོ་ལ་འཆམ་རྒྱག་གི་ཡོད་པ་མཐོང་། ད་ང་ཚོ་ལ་དྭགས་ཁྲིག་སེ་དགོན་པ་ལ་འཆམ་ཅིག་བཙུགས་དགོས་འདུག་དགོངས་ཅིག་བསམ་བློ་འཁོར། བསམ་བློ་འཁོར་བ་ཙམ་འགྲིག་གི་ཡོད་མ་རེད། འཆམ་ཆས་དགོས་རེད། འབག་དགོས་རེད། ད་ཡང་ལོ་ཡང་དུ་མི་ཐོག་གཅིག་གཉིས་བུད་སོང་བ་ཟིག་འདུག་གཞུག་གུ་དེ་ནི་ལ་དྭགས་ཀྱི་1630་ལོ་ལ་ལ་དྭགས་ཀྱི་རྒྱལ་པོ་བདེ་ལེགས་རྣམ་རྒྱལ་ཟེར་ཡ་དེ་ཁྲིག་སེ་ལ་གདན་འདྲེན་ཞུས་བྱས་ལ་དྭགས་ལ་འཆམ་བཙུགས་ཤག་ཁྲིག་སེ་དགོན་པ་ལ། དེ་ལ་དྭགས་ཡོངས་ཀྱི་ལོ་རྒྱུས་ནང་ལ་འཆམ་དང་པོ་དེ་ཁྲིག་སེ་ནས་བཙུགས་པ་རེད། ཨ་ནི་དེ་59་རྗེས་ལ་ད་དེ་ད་ལྟ་འགྲོ་གི་ཡོད་རེད། བོད་ཟླ་9་པའི་ཚེས་ 17་18་19་3་ལ་ཁྲིག་སེ་དགུ་གཏོར་རེད། བོད་ནས་འཁྱེར་ཡོང་རྒྱུའི་ཐང་ག་ཆེན་པོ་དེ་ཚོ་བཤམས་གི་རེད། འཆམ་ཉི་མ་གསུམ་རྒྱག་གི་རེད། ད་མགོན་པོ་ཆོས་རྒྱལ་ལྷ་མོ་ལ་སོགས་པའི་ད་གཞི་ག་ལེ་ག་ལེ་ལ་དྭགས་དགོན་པ་གཞན་པ་དེ་ཚོ་དཔེ་ད་ཅི་འཆམ་མང་པོ་བཙུགས་ཡིན་ན་མ་གཞི་ད་དང་པོ་དེ་ད་ཁྲིག་སེ་རུ་འགོ་བཙུགས་དེ་རེད། ད་དེ་ནས་ཁོ་ད་འདི་ས་ཆ་གི་གནས་བབ་དེ་ཟེར་བཤད་ན། འདི་རྒྱབ་ལོགས་ལ་རི་དེ་གི་རི་དཀར་པོ་འདི་ལ་རི་བོ་ཧི་མ་ལ་ཞུ་གི་ཡོད་རེད། ད་ལ་དྭགས་རྒྱ་གར་ངོས་ཕྱོགས་ནང་ནས་ལ་དྭགས་ནང་ལ་ད་རི་བོ་ཧི་མ་ལ་དེ་གངས་རིའི་ཆ་ཤས་དེ་མང་ཤོས། ད་དུས་ད་ནི་ཁྱེད་རང་ཆུང་ཆུང་འདྲ་སྟོན་གི་ཡོད། གནམ་གྲུ་ནང་ལ་ཕྱིན་པ་ཡིན་ན་སང་ཉིན་ཁྱེད་རང་འདི་ནས་ལྡི་ལི་འགྲོ་དུས་གཟིགས་དང་གངས་རི་སྟོང་ཕྲག་ཡོད་རེད། དེ་ཡོད་པ་ཡིན་ཙང་རྒྱ་གར་ལྡི་ལི་ངོས་ཕྱོགས་ལ་མུ་གལ་རྒྱལ་པོ་འདྲ་མི་འདྲ་གིས་ད་དབང་བསྒྱུར་བྱས་ཡོད། ལོ་བརྒྱ་ཕྲག་མང་པོའི་རིང་ལ་ལ་དྭགས་ལ་སུ་གང་ལས་ཡོད་མ་རེད། ལས་དགོས་ཀྱི་ཡོད་ན་ཧི་མ་ལའི་གར་གྱི་བར་ཀོ་རོ་སི་བྱས་ནས་ཡོང་དགོས་རེད། ད་བརྒལ་ནས་ཡོང་དགོས། དེ་ལས་སླ་པོ་མ་རེད། དེ་ང་དེ་ཚོ་ད་ག་ཚོད་མ་ཤེས་ག་ཚོད་དཔའ་བོ་མཐུ་རྩལ་ཅན་ཡོད་པ་ཡིན་ན་གངས་རི་སྟོང་ཕྲག་བརྒལ་ནས་ལས་ཟེར་དཀའ་ལས་ཁག་པོ་རེད། ཡང་ན་ཚུར་ཕྱོགས་ནས་འདི་རི་ལྟ་བུ་འདི་དང་པོ་འདི་ལ་རི་བོ་ཀ་ར་ཀོ་རམ་ཞུ་གི་ཡོད་རེད། ཀ་ར་ཀོ་རམ་གྱི་རི་བོ་འདི་ལ་དྭགས་ཀྱི་བྱང་ཐང་ནས་ཚུགས་བྱས་དེ་ནས་ཕར་འགྲོ་གི་ཡོད་རེད། ག་རེ་ཚུགས་པ་རེད། པ་ཀི་སི་ཐན་གྱི་བལ་ཏི་སི་ཐན། དེ་ནས་ཨབ་གྷ་ནི་སི་ཐན། དེ་ནས་ཨུ་ཟ་བེ་ཀི་སི་ཐན་བར་དུ་འགྲོ་གི་ཡོད་རེད་ཟེར་གི་འདུག་ཨོ་རི་བོ་ཀ་ར་ཀོ་རམ། རི་བོ་ཀ་ར་ཀོ་རམ་དེ་དར་ལམ་ཟེར་གི་འདུག་དར་ལམ་ད་ཨོ་ཤན་ཚོང་ལམ་ཟེར་ན་དར་ལམ་སི་ལིག་རོཌ་ཟེར་དང་འབྲེལ་བ་ཡོད་རེད། ད་དེ་ལ་དྭགས་ལ་ད་ལྟ་རྔ་མོང་ཚིག་རྡོག་གཉིས་བྱས་པ་ཅིག་ཡོད་རེད། ཆུང་ཆུང་ཅིག་རེད། ད་ལྟ་ར་ཇི་སི་ཐན་གྱི་རྔ་མོང་འདྲ་རྔ་མོང་ཆེན་པོ་དེ་མ་རེད། ཆུང་ཆུང་ཅིག་ཡོད་རེད། འདི་རྔ་མོང་འདི་ལ་དྭགས་ལ་ག་འདྲས་སླེབས་ཡ་མཚན་ཞུ་ཅིག་རོ། འདི་རྔ་མོང་འདི་མོང་གོ་ལི་ཡ་གི་གཡས་གཡོན་ལ་མ་གཏོགས་ཁྱོན་ནས་ཡོད་མ་རེད། འཛམ་བུ་གླིང་ག་བ་ལ། ལ་དྭགས་ལ་ཡོད་རེད། ཡང་འདི་མང་པོ་ཡོད་མ་རེད། འདི་ཁ་ཤས་ཡོད་རེད། ག་བ་ག་ས་ལ། དེ་ཟེར་དེ་ཟེར་གི་ཡོད། ད་རྒྱ་མི་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དར་ལམ་འདི་ཁོ་ཚོའི་ཕ་མེས་ཡང་མེས་འདི་ཚོས་ལོ་ངོ་སྟོང་ཕྲག་ནས་རྒྱ་ནག་ནས་ཨ་རབ་བར་དུ་ཡང་ན་ཡུ་རོབ་བར་དུ་ཚོང་ལམ་ཡིན། ཚོང་རྒྱག་གི་ཡོད་ཟེར་གི་ཡོད་རེད། ད་ག་རེ་བཙོང་གི་ཡོད་ཟེར་ན་རྒྱ་མིའི་ཇ་འདྲ་མི་འདྲ། རྒྱ་མིའི་སྨན་འདྲ་མི་འདྲ། ད་འདི་ག་རེ་བྱུང་ཇ་ཌི་བུ་ཊི་གི་སྨན་ཟེར་བ་རེད། ད་རྩྭ་སྨན། ཨ་ནི་འདི་ནས་གོས་ཆེན་དང་དེ་ནས་དར་གོས་ཆེན་འདྲ་མི་འདྲ་བཙོང་གི་ཡོད་ཟེར་གི་ཡིན་པ་ཆགས་ཤོག་ད་ཡིན་ན་དེང་སང་སི་པེག་ཟེར་གི་འདུག་རོ། ད་འདི་སུ་ཚོང་ང་སུ་འགྲོ་གི་ཡོད་རེད། དེ་དུ་མོ་ཊ་ནི་ཡོད་མ་རེད། དེ་ནི་ཁོ་གར་ཚོ་རི་ལམ་དང་དེ་ནི་རྐྱང་རྐྱང་རེད། མོ་རྒྱ་མི་འགྲོ་གི་ཡོད་རེད་ཟེར་འགྲོ་གི་ཡོད་མ་རེད། ད་རྗེས་འཇུག་པ་ཚོ་བཤད་ན་སོག་པོ་བསྒྲིགས་ཏེ་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། མོང་གོལ་འདི་ཚོ་འོ་དོམ་ཚ་བོ་བྱས་དེ་ཚོ་རྔ་མོང་དང་རྟ་དང་དེ་འདྲའི་ཁྱུ་ཁྲིད་བྱས་སོག་རྒྱ་ནག་ནས་ཚོང་ལས་མོང་གོ་ལི་ཡའི་གོ་བི་ཌེ་ཟར་དེ་དེ་ནས་བརྒྱུད་ནས་དེ་ནས་ཀ་ར་ཀོ་རམ་གྱི་རིའི་ཕྲེང་བ་དེ་བརྒྱུད་བྱས་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། དེ་ཡིན་ཙང་དེ་ཡིན་པའི་རྟགས་འདྲ་བོ་མང་པོ་ཡོད་རེད། ཨ་རབ་ཀྱི་རྒྱལ་ཁབ་འདི་ཚོ་ནང་མོང་གོ་ལི་ཡ་གི་བཟོ་ལྟ་བྱས་པའི་མི་མང་པོ་ཡོད་རེད། ལ་ལ་འདི་བ་ལ་གཞིས་ཆགས་ནས་ལ་དྭགས་ལ་མི་ཁ་ཤས་ཤིག་སོག་པོའི་བཟོ་ལྟ་འདྲ། དེ་ཚོ་ཡི་ད་འདི་བ་ལ་གཞིས་ཆགས་ནས་དེ་འདྲའི་སེམས་ཅན་རྒྱུད་པ་ཡིན་གྱི་རེད་བ། དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད། ད་འདི་གཅིག་རེད། ད་ག་རེ་ཞུ་ན་མ་ཞུ་ན་རི་བོ་ཀ་ར་ཀོ་རམ་དེ་ལ་ཁོ་ཉམས་ཞིབ་ཀྱི་དེབ་མང་པོ་ཡོད་རེད། ལོ་རྒྱུས་ཐོག་ལ་ཁོ་རི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རི་བོ་ཧི་མ་ལ་ཡ་དེ་དེ་བཞིན་ད་དེ་ནས་སེང་གེ་གཙང་པོ་དེ་འགྲོ་དགོས། ཁྲིག་རྩེ་དགོན་པ་དེ་ལ་དྭགས་ཀྱི་དཀྱིལ་མ་ལ་ཡོད་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སྟོད་ཤེས་རབ་བཟང་པོ་ལ་ཚེ་དཔག་མེད་ཀྱི་སྐུ་ཆུང་ཆུང་ཅིག་གནང་བར་གཟིགས་འདུག་ད་དེ་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བོད་དགའ་ལྡན་ལ་ད་ཁྱེད་རང་ཕར་ལ་དྭགས་ལ་མངའ་རིས་ལ་ཕར་ལ་དྭགས་ལ་ཕྱིན། ཨ་ནི་ཚུར་ཡོང་དགོས་མ་རེད། ད་སངས་རྒྱས་ཀྱི་བསྟན་པ་སྤེལ་ཤོག་ཆུ་བོ་སིནྡྷུ་ཡས་ཕྱོགས་སུ་ང་ཡི་བསྟན་པ་རྒྱས་པར་འགྱུར་ལབ་ནས་ལུང་བསྟན་གནང་། ད་ཁྲིག་རྩེ་དགོན་པ་དེ་ཏག་ཏག་ཆུ་བོ་སིནྡྷུ་དེ་འདི་བྱས་འདི་ཡས་ཕྱོགས་སུ་འདི་ཡོད། རྒྱས་པར་འགྱུར། ད་དེ་ནས་ག་རེ་ཞུ་དགོས་རེད། ཁྲིག་རྩེ་དགོན་པ་དེ་ལ་དྭགས་ཀྱི་དཀྱིལ་མ་ལ་བྱས། འདི་ནས་ཕར་ནུབ་ར་ངོས་ཕྱོགས་ལ་ཉི་མ་གཅིག་འགྲོ་རྒྱུ་ཡོད་རེད། སི་ཡ་ཆེན་གངས་རིའི་བར་དུ། འདི་ནས་ཕར་རི་དེ་རྒྱབ་ལོགས་ལ་ཟངས་དཀར་བར་དུ་ཉི་མ་གཅིག་འགྲོ་རྒྱུ་ཡོད་ལ་དྭགས། འདི་ནས་ཕར་བདེ་མཆོག་བར་དུ་ཉི་མ་གཅིག་འགྲོ་གི་ཡོད་རེད། བྱང་ཐང་བདེ་མཆོག་བར་དུ་མོ་ཊ་ནང་ཕྱིན་པ་ཡིན་ན་ད་ལྟ་ད་གྲང་མོ་ཡོད་རེད། ཕ་གི་ཡར་དོལ་པོ་འཛེགས་ན་གྲང་མོ་ཡོད་རེད། དབྱར་ཁ་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་རེད། ག་རེ་ཟེར་ན་ང་ཚོ་འདི་ཡོད་ན་ཕར་ཕྱོགས་འདི་ནས་བོད་ཀྱི་བཀྲ་ཤིས་རྫོང་གི་མི་དེ་ཚོས་ཞིང་ཁ་བཏབ་ག་དང་ཁོ་ཚོ་མོ་ཊ་ཁྲིད་ཙང་ཙང་མཐོང་གི་རེད། ཁོ་ཚོས་ཚུར་མཐོང་གི་རེད། ང་ཚོ་ཕར་མཐོང་གི་རེད། དེར། ད་དེ་ནས་འདི་ནས་མར་འགྲོ་བ་ཡིན་ན་ཀར་གིལ་བར་དུ་ལ་དྭགས་རེད། འོ་ད་ལ་དྭགས་ས་ཆ་དེ་འདི་ད་དེ་འདྲ་རེད། འདི་ག་རེ་ཞུ་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཐེངས་མང་པོ་ཕེབས་པ་དེ་ཁྲིག་སེ་ལ་ཐེངས་དང་པོ་ཕེབས་པ་དེ་1980་ལ་ཕེབས་ཤག་དེ་ནས་མུ་མཐུད་ནས་དེ་ལོ་ལྟར་རེ་བཞིན་རྒྱལ་བ་རིན་པོ་ཆེ་ཁྲིག་སེ་ལ་ཕེབས། ངས་ནས་ཁྲིག་སེ་ལ་ཕེབས་དུས་རྒྱལ་བ་རིན་པོ་ཆེ་ང་བོད་ལ་སླེབས་པའི་ཚོར་སྣང་ཡོང་གི་འདུག་གསུངས་ནས་ད་རྒྱལ་བ་བྱམས་པའི་ལྷ་ཁང་ལ་མཚམས་མཚམས་ལ་སྒོམ་བརྒྱབ་ནས་བཞུགས་ཀྱི་འདུག་སྐུ་སྲུང་བ་འདི་ཚོ་ཏོག་ཙམ་ཁྱེད་རང་ཚོ་ཏོག་ཙམ་ཕྱི་ལོགས་ལ་བཞུགས་རོགས་གྱིས། ལོ་ཉི་མ་ཙམ་ནས་ཕེབས་མ་སོང་། དེ་སྒང་ལ་རེད། ད་སྐུ་བཞུགས་དགུང་ལོ་ཆེན་པོ་ཡིན་ཙང་ཞབས་པུས་དཀའ་ལས་ཁག་པོ་ཡོད་རེད། དེ་ནས་དེ་ཨོ་ཕ་གི་ལ་བཀའ་ཆོས་གནང་བ་རེད། ཕ་གི་ཕོ་བྲང་ལ་བཀའ་ཆོས་གནང་བ་རེད། ཕ་གི་དེ་དཔེ་མཛོད་རེད། ཁྲིག་སེ་དགོན་པའི་དཔེ་མཛོད་རེད། ད་སྔ་མོ་དཔེ་ཆ་ཚང་མ་ཐོག་ཁ་ལ་ཡོད་རེད། དེ་ཐོག་ཁ་ལ་བཞག་ས་ཡག་པོ་མེད་པ་ཅིག་ མི་ཐོག་མང་པོ་རིང་ལ་བཀའ་འགྱུར་བསྟན་འགྱུར་མང་པོ་ཁྱེར་ཡོང་། སྡེ་དགེ་བསྟན་འགྱུར་བསྟན་འགྱུར་སྣར་ཐང་སྡེ་དགེ་བཀའ་འགྱུར་ལབ་ན་ད་ཁྱེད་རང་བསམ་བློ་ཞིག་བཏང་ན་ལྷ་ས་འདི་ནི་ཁྲིག་སེ་ལ་ཐག་རིང་པོ་ཞེ་དྲག་མ་རེད། སྡེ་དགེ་ལབ་ན་ཁམས་སྡེ་དགེ་ཕལ་ཆེར་ད་ཟེར་འདུག་རྒྱ་ནག་གི་ས་མཚམས། དེ་ནས་འདི་བར་དུ་ད་བཀའ་འགྱུར་སྡེ་དགེ་བསྟན་བཀའ་འགྱུར་ཆ་ཚང་ཡོད། ནང་བསྟན་བཀའ་འགྱུར་གཉིས་ཡོད། ད་བསྟན་མ་པའི་གསུང་འབུམ་མང་པོ་ཁྱེར་ཡོད་རེད། མི་ཐོག་མང་པོའི་རིང་ལ། ས་ཐག་རིང་པོ་ནས་དེ་ནས་པོ་ཏི་རེ་རེ་ལ་ཀི་ལོ་དྲུག་བདུན་ཡོད་རེད། ད་དཔེ་དེ་དཔེ་ཆ་རྙིང་པ། འོ་དེ་ཚང་མ་ཕ་གི་ལ་བཞག་ཡོད། དེང་སང་རྡ་རམ་ས་ལ་སྐུ་སྒེར་ཡིག་ཚང་ལ་ཕྱག་དཔེ་དཀོན་པོ་ཆགས་པ་ཡོད་ན་རེད། ཡང་ན་རྒྱ་གར་ལྡི་ལི་གཞུང་ལ་རེད། ལ་དྭགས་དགོན་པ་དེ་འདྲ་ལ་ཕྱག་དཔེ་དཀོན་པོ་གནའ་སྔ་མོ་གི་གསུང་འབུམ་དཔེ་རྙིང་པ་དེ་འདྲ་དགོས་ཀྱི་ཡོད་ན་ཁྲིག་སེ་དགོན་པ་ལ་གཡར་ག་ཡོང་གི་ཡོད་རེད། ད་ལྟ་ཡིན་ན་དེང་སང་བོད་གཞུང་ཤེས་རིག་པར་ཁང་ནས་དེ་འདྲ་ག་རེ་ཟེར་གོང་ས་ལྔ་པ་ཆེན་པོའི་གསུང་འབུམ་ཆ་ཚང་གཡར་ག་ཕེབས་སོང་ཁྲིག་སེ། འོ་དེ་འདྲ་ཟེར་རེད། ད་ཁྲིག་སེ་དགོན་པ་ཟེར་དེ་གནས་སྟངས་འདི་ད་རྡོག་རྡོག་བྱེད་དེ་འདྲ་རེད་ད། ལགས་སེ། ཐུགས་རྗེ་ཆེ་གནང་། གཟའ་བརྒྱད་པའི་གི། ཡ་ཡ་ད་ང་ཚོ་ཐབ་ཚང་ལ་ཅིག་ཕེབས། ལགས་སེ། ཁྲིག་སེ་དགོན་པའི་ཐབ་ཚང་ག་འདྲ་ཅིག་འདུག་ཟེར། གསལ་བཤད་དཔེ་ཡག་པོ་གནང་སོང་། བཀའ་དྲིན་ཆེ་སོང་།